སྨྲ་བརྗོད་རང་དབང་བཅས་ཡོད་མ་རེད་རེད་བ། སོ་སོ་གང་རང་དབང་བཅས་མེད་ཡོད་ཀྱི་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ག་ལ་ང་ཚོ་བཙན་བྱོལ་ནང་ལ་ཡོད་རྒྱུ་གི་མི་དེ་ཚོ་གི་ད་ལས་འགན་ཆེ་ཅིག་འཁུར་ཡས་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན། ང་ཚོ་བཙན་བྱོལ་རང་དབང་ལུང་པ་ལ་ཡོད་རྒྱུ་རེད། བོད་ནང་གི་གནས་སྟངས་དེ་ཚོ་ང་ཚོ་རང་དབང་ལུང་པ་ནང་ཡོད་རྒྱུ་མི་དེ་ཚོ་གིས་ད་འཛམ་བུ་གླིང་སྟེང་ལ་འཁྱེར་གྱི་ང་ཚོ་འགན་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་འདི་དང་ད་ང་ཚོ་སྤྱི་ཚོགས་ནང་ལ་ལས་འགུལ་ཆེ་བའི་སྐབས་ལ། བོད་ནང་གི་ཛ་དྲག་གནས་སྟངས་ཅིག་ཡིན་པ་ཡིན་ན། གཞོན་ནུ་གི་ཆེ་ན་རེད། བུད་མེད་ཀྱི་ཆེ་ན་རེད། དབུ་མའི་ལམ་གྱི་ཆེ་བ་ཡིན་ན་རེད། ཚང་མ་གཅིག་པ་རེད། ཚང་མ་མཉམ་ཞུགས་བྱེད་དགོས་དེ་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། ཁ་ཤས་ཅིག་གིས་ད་དབུ་མའི་ལམ་ཡིན་ན་ལས་འགུལ་བྱེད་ཆོག་གི་མ་རེད། ལས་འགུལ་སྐད་འབོད་ལ་འགྲོ་ཆོག་གི་མ་རེད་ལབ་ཡ་འདི་མི་ཁ་ཤས་ཅིག་གིས་འདི་བཤད་བསྡད་ཀྱི་འདུག་ག་རེ་ཟེར་ན་སོ་སོ་ལས་འགུལ་ལ་འགྲོ་སྙིང་མ་བྲོ་བ་བྱས་འདི་འདྲས་བཤད་བསྡད་ཀྱི་ཡོད་རེད། ཁ་སང་ཉེ་ཆར་ཕྱི་རྒྱལ་ལ་ད་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་ཅིག་གསུངས་གནང་འདུག་ངས་དེ་དངོས་གནས་ཁོ་རང་ང་རང་ཡིན་ན་སེམས་ལ་བབ་པོ་བྱུང་། ང་ཚོ་བཙན་བྱོལ་ནང་ཡོད་དུས་ག་ལ་མི་གང་ལ་བར་ཟེར་ན། དེ་ནས་ལས་འགུལ་ག་ཚོད་མང་ག་ཆེ་བ་ཡིན་ན་བོད་ལ་དཀའ་ངལ་མང་ག་ཆགས་ཀྱི་ཡོད་རེད་ད་ལབ་མཁན་དེ་ཁ་ཤས་ཡོད་རེད། དེ་མ་རེད་ས། གང་ཟེར་ན། བོད་ནང་ལ་མི་མང་ཚོ་ལས་འགུལ་ཆེ་བའི་སྐབས་ལ་སོ་སོ་གི་རང་སྲོག་བློས་བཏང་ནས་ལས་འགུལ་ཆེ་བསྡད་ཡོད་རེད་རོ། ད་འདིའི་ལས་འགུལ་འདི་ཕ་གི་ཁོང་ཚོ་རང་སྲོག་བློས་བཏང་གི་ཡོད་པ་ཡིན་ན་ག་ད་ང་ཚོ་རང་དབང་ནང་ལ་ཡོད་རྒྱུ་མི་དེ་ཚོ་གིས་ད་ལས་འགུལ་ཆེ་བ་ཡིན་ན་ཕ་ག་ལ་ཕན་ཐོགས་ཆེན་པོ་ཞུ་འདུག་ཟེར་གསུང་གི་འདུག་འདི་དང་ཁ་ཤས་ཀྱིས་ད་ང་བོད་ནས་ཡིན། ད་ངས་ང་དེ་ནས་སྐད་འབོད་བྱེད་པ་ཡིན་ན་ཡང་བོད་ནང་མི་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་རེད་ལབ་མཁན་དེ་ཁ་ཤས་ཅིག་ཡོད་ས་རེད། དེ་འདུག་ག་སྤྱིར་བཏང་ཐུགས་ཁག་ཡོད་མ་རེད། དཀའ་ངལ་མངོན་སུམ་ཡོད་རེད། ཡིན་སོ་སོ་བོད་ནས་སླེབས་རྒྱུ་ཡིན་པ་ཡིན་ན་ག་ད་བོད་ཀྱི་གནས་སྟངས་ཡིན་དེ་ཧ་གོ་བ་ཡིན་ན། གཞུང་ལ་ཞུ་བ་ཡིན་ན་རེད། གཞུང་འབྲེལ་མེད་ཚོགས་པ་ལ་ཞུ་བ་ཡིན་ན་རེད། ཡང་ལས་འགུལ་སྤེལ་ལ་ཁྱད་པར་འགྲོ་གི་རེད་བ། ལས་འགུལ་བྱས་ལ་བོད་ནང་གི་མི་མང་གི་དཀའ་ངལ་བདེ་སྡུག་ག་འདྲས་ཅིག་ཡོད་པ་ཡིན་ན་ང་ཚོ་བཙན་བྱོལ་རང་དབང་ནང་བསྡད་མཁན་མི་དེ་ཚོ་གིས་ད་འཛམ་གླིང་ལ་གནས་ཚུལ་དེ་སྐྱེལ་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། རྒྱལ་སྤྱིའི་སྟེང་ལ་ལས་འགུལ་ཆེ་ཐུབ་ཡ་གི་ང་ཚོ་གདེང་ཚོད་འདི་ག་ཚོད་ཡོད་རེད། ད་ལས་འགུལ་ཡག་པོ་ཡོང་ཡ་ལ་ང་རང་ནང་ཁུལ་ལ་གཅིག་སྒྲིལ་མེད་པ་ཡིན་ན་ཡང་ལས་འགུལ་བྱེད་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་འདུག་ཨ། ད་ང་ཚོ་བོད་པ་ལ་བོད་པ་གཞོན་སྐྱེས་རེད། མི་ཚང་མ་ལ་སོ་སོ་འཇོན་ཐང་ཡོད་རེད། ཤེས་ཡོན་ཡོད་རེད། ད་ལུང་པ་མང་པོ་ཅིག་ལ་བོད་པ་མི་ཆགས་བསྡད་ཡོད། རྒྱལ་ཁབ་མང་པོ་ཅིག་ལ། དེ་ཡིན་དུས་ག་ལ་ལས་འགུལ་ཆེ་བ་ཡིན་ན་ང་ཚོ་ལས་འགུལ་ཡག་པོ་ཅིག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་རྒྱལ་ཁབ་ཚང་མ་ལ། ང་ཚོ་ག་དུས་ཡིན་ན་ང་ཚོ་དགྲ་དེ་ག་དུས་ན་རྒྱ་མི་ཡིན་པས་རྒྱ་མི་ཡིན་བསམ་ཡས་དེ་ང་ཚོ་ག་དུས་ན་སྒོམ་དགོས་ཡས་དེ་གལ་ཆེན་པོ་མཐོང་གི་འདུག་དགྲ་དེ་ང་རང་ནང་ཁུལ་མེད་པ་བྱས་ག་དུས་ན་དགྲ་དེ་རྒྱ་མི་དེ་བརྩིས་ནས་ང་ཚོ་ཚང་མ་ལས་འགུལ་མཉམ་དུ་བྱེད་རོགས་གནང་ཟེར་འདི་རེ་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་།